ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. ཧར་Q&A ཟེར་འགྲོ་ཅི་ཡང་། འོ་ད་ཨེ་ཇེན་ཟེར། ཨ་ནི་ད་ཚང་མ་ལོ་མོ་མཐོང་ཧ་གོ་གི་རེད། ཨ་ནི་ག་ལེ་ལ་ན་གཞིས་ཆགས་མོན་གྷོ་ལ་སླེབས་ས་རེད། ཨོ་ང་ཧ་ནེ་གཞིས་ཆགས་ལ་བསྡད་དེ། ཨ་ནི་ད་ལྟ་ང་གཉིས་ཡ་ལ་བིང་ཟ་སླེབས་ཡོད། ད་ང་ཚོ་དེ་ཞོགས་ཀས་རང་སླེབས་ཡིན་པ། ད་སྒོ་ཚང་མ་ཟིང་བསྡད་ཤག་ཨ་ནི་ཡུ་ཤི་རོ་རྒྱ་རང་མ་ཤག་ཨ་ནི་ད་ལ་བིང་ཟ་ག་སླེབས་ཡིན་ཀེམ་བདུན་པ་ལ། ལ་བིང་ཟ་ག་སླེབས་ཡིན་ཀེམ་བདུན་པ་ལ། མོན་གྷོ་ means laughing. དེ་མ་ཤེས་མོན་གྷོ་རང་ལ་བིང་ས་ཆ་ཁོ་ནས། ད་དེ་རིང་ནི་ཡོད་ང་ཡོད་ང་ག་དུས་འགྲོ་རེད། སང་ཉིན། མ་ག་དུས་ལོག་འགྲོ་རེད་ལེ། སང་ཉིན། ང་ཡོད་གཟའ་ཉི་མ་དགོང་དག་ལོག་འགྲོ་རེད། ཨ་ནི་གཟའ་ཟླ་བ་ལ་ང་འཛིན་གྲྭ་ཡོད། ཨ་ནི་ད་ནང་ལ་སླེབས་དུས་ད་ང་བི་ཌིའོ་ཁ་མང་པོ་བཟོས། མོ་གཉིས་བི་ཌིའོ་མང་པོ་སླེབས་རེད་ད། Q&A འགྲོ་དང་མང་པོ་ཞིག་སླེབས་རེད། མོ་ལ་བལྟས་མ་བཟོས་ར། མ་རེད། ང་རང་གིས་བཟོས་རེད། ཨ་ནི་མོ་ཅིག་ཕེན་མང་པོ་སྤེལ་ང་ཚོ་ལ་ཡོད། རྫུན་མ་ལབ་མ། ཉིན་ཁྱོད་ལྟ་གི་སེམས་ཀྱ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 ི། ཡ། མོ་ཅིག་རྒན་ལགས་བཟོས་ཀྱི་བི་ཌིའོ་ཞིག་དང་འོ་དེ་ལ་བིའུ་སི་མང་པོ་རག་ཤོག་ཙང་ཐུགས་རྗེ་གནང་ལེ་ཡིན། མོ་རྒན་ལགས་བཟོས་ཀྱི་མ། མོ་རྒན་ལགས་བཟོས་ཀྱི་ལབ་ན་མི་ཕར་གོ་ཚུལ། ང་ཡ་བི་ཌིའོ་ཞིག་དང་ life as a teacher, first time teacher འགྲོ་ཅིག་ཅིག་ཁྲིད་སམ་ཅང་འོ་འདི་བི་ཌིའོ་ལ་མི་མང་པོ་ལྟ་དང་འོ་འདི་ལ་འོར་མོ་ཡ། ཨ་ནི་ད་ང་བརྙན་ཐུང་མང་པོ་སླེབས་ཀྱི་རེད། ཨ་ནི་ཚང་མ་ལོ་མུ་མཐུད་ནས་ལྟ་རོགས་གྱིས། སླེབས་མ་རེད། ཚང་མ་ལོ་མོ་ད་དེང་སང་ཡང་ ཁ་ཅིག་ལབ་ན། ག་ལ་པླིགས་བཏུང་གོ་རེད་པླིགས། དེང་སང་མོ་པླིགས་བཏུང་གོ་རེད། ཨ་ནི་ང་ཡི་ད་མོ་ནི་ཨིན་སི་པ་ཡར་བྱས་ད་ང་ཡི་བཏུང་བ་ཡིན། ཨོ་ཁེ་ཚང་མ་ལོ་གཟིགས་གཟིགས་ཤིག་ང་པོ་རོ་ཆབ་མེད་རྫུན་མ་ལབ་རེད། མཐོང་ལ་ཚང་མ་ཨ་ནི་ཚང་མ་ལོ་ཨ་ནི་ལ་བིང་འདི་ལ་གཏོང་། སི་ཊེ་རེཆ་ཕུལ་བྱེད་ཀྱི་ཉོ་མ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ welcome back to my channel. ང་ལ་ལེས། འདི་མིན་ཆུ་རེད་འདི། ཆུ་རེད་ལེ། འདི་མ་ལ་པི། ད་མ་ཡི་ཐར་ཡོད། ཁྱི་ཀོ་མ་ཡི། མ་ཁྱི་ཁྱི། ད་ཕིང་ས་ཁྱོད་ལ་འདི་དུ་སྐད་རོ་ཡོད་མ་ལོ། མོ་ང་མ་ལེ་ར། ཆུ་རུ་ཐུང་ངོ་མར། ཆུ་མ་ལ་ཨེ་རེ་ད་མ་ལ་ཡ། ཨ་མ་ཤོ་ར། ཀེམ་ར་ད་ཤི་སར། ཨ་ལེ་ཡ་ང་འདི་ཕོན། ད་ཨ་ད། ད་ཡ་ང་རྒྱག་པ་རང་ཚོ་ཆེ་རུ། ཁྱོད་འདི་སྐར་ད། ཁ་ཆེ་ནི། མོ་ང་མ་ས་ས་ཤ། ཁར་ཁོན་ཁར་ཁོན་ཆུང་། ཁར་ཁོན་ནས་ལ། ཁྱེད་རང་ཕོན་སི་ཊོ་རེཇ་ཕུལ་བྱས་ན། ཨ་ཅུ་ལ་ཡོད་དེ། ཤི་མ་ལ། འདི་ང་ཚོ་གྲོགས་པོ་གསུམ་པ་འདྲ་བོ་མི་འདུག་འོ་དང་པོ། འདི་པད་མ་རེད་པད་མ། མི་མཉམ་མར་སེམས་སྐྱིད་རེད། ཁ་ཚ་འུ་ཚུགས་ཀྱི། ཁ་ཚ་དྲེད་མོ་ནོ་ར། ཤི་མ་ལ། གལ་སྲིད་ཀེམ་དུ་མ་ལེན་ན་ལ་ཕིང་ས་ཐོ་ཆོར་དེ་ལ་ཕིང་། ང་རང་ཀེམ་མ་ཅིག་ལ་ཕིང་ང་ཡོད་ཤི། ང་རང་ཀེམ་མ་ཅིག་ང་ལ་ཕིང་ཡོད་ཤི། འདི་འདྲ་བ་ས། ང་མ་ཅིག་འདི་རེད། འདི་ཤི་ད། ང་གི་དེང་སང་ཌ་ར་མ་ཧ་བལྟས་ཡོད། ཌ་ར་མ་བལྟས་ཡོད་མེད། ཁྱོད་ཌི་མོན་སི་ལེ་ཡར་བལྟས་ཡོད་ན་མ་ག་འདྲ་འདུག་ཌི་མོན་སི་ལེ་ཡར་དེ་བལྟས་མ། ཡག་པོ་འདུག་ཡ། ང་པར་དང་པོ་ནས་འགོ་ཚུགས་མི་འདུག་འོ་འདི་ཡག་པོ་ཧ་མ་སོང་། པར་དང་པོ་ལྟ་ལ་སོན། བལྟས་མེད། ཅེ་ནི་ལ། ཡག་པོ་འོང་ནོ་སྒྲུང་ཡག་པོ་དང་། ཁ་ཁོའི་ཊེན་ག་ཅི་དེ་བསྟན་པས། ཊེན་ག་ཅི་དེ། རྫིག་པོ་དང་། ཇུས་ཀོ། ཁ་ཚ་དེ། ཝུ། ཁ་ཚ་ལ། ཁ་ཅིག་ཁྱོད་སུ་སུ་ཤ་རོ། ཧ་མ་ང་འདི་འདི་ཞིག་ལ་གྱོ་གྱོ། རང་ཟེར་ན་མེད། ནང་ལ་ཡོད། བ་ལི་ཅིག་གི་རིང་མོ་ཟེར། ང་རང་ནས་ཚིམ་ཚང་འགྲོ་འདི་ར། འདི་མི་མོག་མོག་ཟེར་ར། ནང་ལ་ཚུལ་གསུམ་པོ་ཉན་ཁྱོད་མ་ཟེར་སང་མོག་ཟེར་ང་བ་ལི་དེ་ཅིག་ཡིན་ཏེ་འདི། ཤིན་ཐེ། ཁ་ལ་མ་ལ་ལ་དང་ངོ་ཙང་གོ་ད་ཁ་ལ་སོག་མ་ལ་ཡེ་རེ་ནེ། གྲོགས་སྦྱང་དེ་ཞོག་ཙང་། ས་ཐོག་མི་འདུག་ང་། ང་ཚོ་ང་ཡོ་ག་འདི་ཟེར་དོ། ཁ་ཡི་ཚ་ཐལ། མི་རེད། ཁྱོད་སྐམ་འགྲོ་ཤག་ཉམས་ན། འུ་ནུ་རང་། Guys མོ་སྐམ་འགྲོ་དོ་ཀོ་མེན་ཀོ་མེན་ན་ཐེ། ཁོ་ལྟ་ཁོ་ཐོང་ཁོ་ཚོ་ཧ་རོ། འོ་ཙམ་ནི་ཐོང་རང་ཧ་འོ་རང་། ནོ་ཁོ་ཚོ་ང་སྡུག་བ་ཅིག་པོ་ཐོང་། ཡང་ན་སུ་པོ་ཐོང་དོ་ཨ་ནི། Guys, comment down གལ་སྲིད་མོ་སྐམ་འདོད་ན། ཁོ་ཚོ་ང་སྐམ་པོ་ཡོད་རྒྱག་པ་ཧ་གོ་མ་ང་ཡ། ཕོན་ནང་དུ་རེལ་རེལ་བེད་ལོ་བ་རེད་རེལ་ནང་རྒྱག་པ་ཡོད་ན་ཕོན་ནང་ང་ཨེ་འདྲ་ཞིག་ཚོ་རྒྱག་པ་མཐོང་གོ་མ། རེལ་ནང་ང་དངོས་གནས་མཐོང་གོ་ར་མོ་སྐམ་པོ། ང་ལེ། Yes. འདི་མོ་ད་འཇོག་མོ་འཇོག་ལེན་གོ། སྐྱེས་པ་པ་ཏྲ་དེ་མའི་བུ་ཆ་ཆེ་ཡོད་ཀྱི་ར། ཁོ་ཚོ་སྐྱེས་པ་ཁུ་ཏོ་ཁ་ཤ་ཨ། གལ་སྲིད་ང་ཚོ་ཁ་དམ་ལ་ན་ཚར་ཚར་ཚར་ཁུག་ར། ཨ་ནི་ཞིང་ཚོ་དང་། དེ་ནི་མ། མིག་པ་སྐྱེས་ཅིག་དགོས། ཨ་ནི་འཇམ་མ་བྱ་ལེ་དེ་ག་ཤོ། ཡ་ཡ། ཨིའུ་ཁ་ཤོ། ང་དེ་འདྲ་མོ་ར་སྐད་མི་འདུག་ར་ཁྱོད་ག་རེ་ཨེ་སི་ཨེམ་ཨར་གཏོང་དགོས། ཅོབ་ཅོབ་ཅོབ་ནི་ལེན་མི་འདུག་ར་ཁྱོད། ལ་མིན། སེ་ཀན་གཅིག་ན་ཙོག་དེ་ཉེ། Thank you, bye. ཁ་ཡོད་ཚ་བོ་འདུག་ར། ད་འདི་བི་ཌིའོ་ནང་ང་བི་ཌིའོ་ཡོད། གཞིས་ཆགས་ལ་བི་ཌིའོ་ཚང་མ་མཉམ་དུ་ཡོད། ཉི་མ་གཞིས་ཆགས་ལ་ང་ཉི་མ་གཉིས་ལ་ཕྱེད་ཀ་འགྲོ་བསྡད་རེད། འོ་འདི་དུས། ཉིན་ཐུང་ཏི་སི་བཟོས་ཀྱི་ཚང་མ་མཉམ་དུ་ཉི་མ་གཉིས་མ་བསྡད་མ་རེད། ཉི་མ་གསུམ་བསྡད་མ་རེད། གཉིས་ལ་ཕྱེད་ཀ་ལ་ས། ཨ་རེད། འདི་ཕྱེད་རེད། ཨ་རེད། ང་ཚང་མ་ངས་འདི་ན་བདག་བཞིན། ང་ཚང་མ་ལོ། གྲོགས་ཆེན་པོ་བྱུང་རེ་བ་ཡོད་ད་ང་། ཁ་ཚ་གི། ཡ་ཡ་ཨ་ནི་དེ། ངའི་གྲོགས་མོ་ཉི་མང་པོ་འདི་མཇལ་དགོས་བྱུང་སོང་ཟེར་མ་ཡོད་ཆ་ཤས། ཨོ་ཁེ་བཱའི་བཱའི་ཚང་མ་ལོ། ད་ཡི་དེ་ཆེ། མོ་ར་མའི་སུར་ལེན་ནས་མཛེས་མ་ཆགས་ཤག་སྐམ་པོ་ཆགས་ཤག་སྙིང་རྗེ་མོ་ཆགས་ཤག་ཡག་པོ་སྤྱང་པོ་ཆགས་ཤག་ཁྱེད་ཉ་ཧའོ་ཤ་ལེ། འོ་ནི་མོ། སྐར་མ་གཅིག་ཡོད། རྫུན་མ་རྫུན་མ་གཅིག་ལ་དེ། འོ་ནི་ཧ་ད་ཁྱོད་རྫུན་མ་གཅིག་ལ་རྒྱུ་དེ། ང་ཧ་དུས་ན་རྫུན་མ་ཅེས་ཤིག་ཁྱོད་རྫུན་མ་ལ་མོ་རྫུན་མ་ལ་མོ་ཀར་ཤིང་ཏིག་སར་བི་རོ་དེ། ང་རྫུན་མ་ཤི་འུར་མེད། ད་ངས་ཀེམ་བདུན་པ་ཁ་ཅིག་ཁོར་ཡུག་ཅིག་ཡོད། གཏོང་མ་ཏིས་རེད། ཏིས་གཏོང་། གཏོང་མ་རེད། ཀེམ་བདུན་པ་ཏིས་ཏིས་གཏོང་འོ། ཚང་མ་ལོ་བརྙན་ཐུང་འདི་སྐུ་མཁྱེན་མུ་མཐུད་ནས་ཧ་མ་བར་དུ་གཟིགས་རོགས་གྱིས། ཧ་ཅེ་རེད། Like, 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 like. མ་རེད། ལའིཀ་མ་རེད། ལའིཀ་ལའིཀ། ལའིཀ་ཤེར་སབ་སི་ཀ་རའིབ་ཚང་མ་བྱེད་རོགས་གྱིས། Laughing, laughing, laughing. ཏང་ཡང་ད་ཇུས་ཅིག་བཏུང་ཨ་ནི། བཏུང་ཨ་ཡ། of course བཏུང་ཨ་ཡ། ཇུས་ཅིག་བཏུང་ཨ་ང་ཡིན་དེ་མ་གོང་མ་ཏིས་ཅིག་ཡ་ཡིན་ཨ་ནང་ལོ་དྲོད། ནང་ལོ་དོ་ནང་ནང་ནང་། ཨོ་ཁེ། དེ་ད་བ་སྐད་དེང་སང་ཀེམ་བདུན་པ་བ་སྐད་ཐང་དིང་ལམ་ཀ་སྙིང་རྗེ་མོ་ཟེར་ལག་སུམ་ས་རྫོགས་ས་ཞིག་ལམ་ཀ་རྫོགས་ས་ཞིག་ད་རྒྱུ་ད་པར་མ་ཅིག་སྐེལ་ཅིག་ང་མོ། མོ་ཨོ་ཊི་ཌི་ཡིན། རླུང་བུ་ད་ནི་རྒྱལ་ཏེ་ཤི་བའོ་རེད་ཤི། ཀེམ་བདུན་པ་སྤྱི་ཁང་དེང་སང་ཕའི་སྒང་ལ་ཨ་ཅེ་ཆེ་དང་སྙིང་རྗེ་མོ་དཔེ་ཆ་ཤི། M7 Community Hall ལ་ནི་སྙིང་རྗེ་མོ་དཔེ་མཐོང་འདུག་སྐད་གནམ་ད་ད། ར་ཁྱེད་ཏང་མ། M7 Community Hall ལ་ངས་འདུག་སུ་ང་སྙིང་རྗེ་མོ་འདི་ཡོད། ང་འགེ། ད་གུ་ད། འདི་རེད་ཀེམ་བདུན་པ་སྤྱི་ཁང་། ད་འདི། ཁ་ཅིག་འདུག་འདི་བ་མ། ད་འདི་ས་འདི་ནས་པུ་ར། ལེམ་བུ་འདི་ཀེམ་བདུན་པ་སྤྱི་ཁང་ཁྱོད་ལེམ་ཐེ། ཆ་བ་གེ་དེ་ཤ། ཆ་ ཆོག་ཡིན་ན་ཡིན་ཁ་ཆེ་རེད། ཁ་ཆེ། ཁ་ཆེ། ཙུམ་ཙམ་པས། ཙུམ་ཙམ་པས། འདི་ན་ང་ལས་མཐོང་གི་ནམ་ག་རེ་མཐོང་ད་ད། ང་པོ་ལ། རྒྱ་བོད་གཉིས་ཀྱི་མཐོང་ངེས། མི་ལྟ་བུ་ཞིག་ང་ཡི་ཡུ་ཊུབ་པར་སྐད་གྲགས་ཆེ་མདོག་བྱས་ཀྱང་། ཨེ་ཀེམ་འདུག་པ་སྙིང་རྗེ་མོ་ཧ་འདྲ་དང་། ཁ་ལམ་པེ། ཁ་ལམ་པེ། མོ་ང་མིག་ལ་ཤུས། སྐད་འདུག་འདུག་ཨ་ནི། Wow, what a view. What a view, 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 view. Hello guys, འགྲོ་བ་རང་གི་གོ་ལེ་ལ་ན། ཧུབ་ལི། ཁྱེད་ཀྱིས་ལ་དྭགས་འདི་སུ་རུ་ལ་དྭགས་འདི་ང་ཚོ་འདི་མུག་པང་སུ་ཡ་ཡ། Hello guys, आज मैं आज ये खाने वाला हूँ, ले दो डोनट्स के। Hello guys. ལེ། ད་འགྲོ་བ་རང་གི་དགའ་ལྡན་ལ་ཡོད། ཨ་ནི་དགའ་ལྡན་དགོན་པ་དེ་སྟོན་ཡོད་ཟེར་ལ། ཨོ་ཁེ། དེ་དེ་མ་ནས་བིའུ་དེ་ངས་དེ་ནས་བིའུ་ཡིན་གྱི་རེད། ད་ང་ཚོ་ཕ་ནས་ཡ་སའི་འདུག་ར་འགྲོ་ན་གཏོང་ལོ། ད་འདི་བིའུ་ཨེ་འདི་སྙིང་རྗེ་མོ་འདུག་ཨ་འདི་བིའུ་སྙིང་རྗེ་ཞིག་གཏོང་། Wow, what a view. ད་འདི་ཡུ་ཊུབ་ནང་ལ་ཡོད་ད། ད་རྫུན་མ་ཞིག་འགྲོ་ག་ད་ང་དེ་རིང་འགྲོ་ཡ་ར་ཁྱོད་ཚོ་ཧ་ད་དངོས་གནས་ལ་མ་ཡུ་ཊུབ་ནང་ད་ཡ་ད་ང་དེ་རིང་འགྲོ་ཡ་ར་ད་ཚོ་ག་འདྲ། ད་མིན་ཉོ་གི་མི་འདུག་ལ་བར་གྱི་ཡོད་ད། འདི་ར་མཐོང་གི་འདུག་གའི་སི་ད་ཁྱོད་ཚོ། ངའི་གྲོགས་མོ་ཡག་པོ་འདུག་མ་ལ་མི་འདུག་དེ། སྲིད་འདུག་ལ་སྲིད་ཡག་པོ་འདུག་ལ། མི་ཚོ་ཀོ་མེན་ནི་ཁྱོད་གྲོགས་མོ་ཨེ་འདི་ཡིན་གྱི་མི་འདུག་གྲོགས་མོ་རྩ་ཆེ་རེད་ལེ། ཨ་ནི་འགྲོ་གོ་མ་ས་ནི། ཨ་ནི་འགྲོ་ག་ཡི་གིཕ་ཏི་ཏི་སྙིང་ཐག་པ་ཐུགས་རྗེ་གནང་ལ་གིཕ་ཡོད་ག་སི་ད་ཨེ་འདི་སྙིང་རྗེ་མོ་འདུག All the way from Delhi ནས་མོ་ཁྱི་ལེ་ད་ཨེ་འདི་ཀ་ལེ་གི་ཇི་བོ་འདི་འདྲ་ཡོད་འདི་འདྲ་ཁྱི་ལེ་ཨེ་འདི་མོ། སྙིང་ཐག་པ་ཐུགས་རྗེ་གནང་ལ། དེ་རིང་མོ་ཨོ་ཊི་ཊི་ཞིག་འདུག Oh my god ཚར་རེད་ལ་ཡིན་དེ། ད་མོ་རྒྱབ་ནས་གཏོང་བ་ལ་སྟངས་ཤོད། རྫུན་མ་ནས་ནས། ཨ་ཚ་ཚ་ངས་སྐྲ་ཁར་སོང་། ཀོ་རེན་འགྲོ་མཁན་ཞིག་རེད་དེ་སྒང་ལྕགས་ཀྱི་འོན་ཇུ་སྔོན་པོ་རུ་ཁྱོད་རང་ཨ་ནི་ནང་ལོགས་ལ་འདི་ནང་ལོགས་འོན་ཇུ་འདི་དང་ཇོ་ལ་མེ་ཅིང་ཡོད་ཤི། རུམ་ལ་ས་ཐང་གི་ནི་ལས་ཤི་ད་ར། མའི་སོར་ལ་ཆུ་ཚོད་6་པ་འབྱོར་སོང་། རུམ་འདི་ནི་ཡ་ནང་ལས་ཤི་ངས་ཤི་ཨ་མ་ངས་ཇོ་ལ། ངས་ཇོ་རུམ་འདི་ནི་ནང་ལས་ཤི། ཨ་འོན་འདི་ཁང་ད་གུ་དེ་མ་ད། རུམ་འདི་མི་ཨེག་སི་ཊ་ར་ཡོད་ད་ནི་ཡ། འདི་མི་ཤི་ཏེས་ད་འགྲོ་ན་འདི་ས་མ་འཇོན་མོ། ང་དང་པོ་འདྲེ་ཆེ་དེ།